ཉེ་ཆར། སྲིད་འཛིན་ཀྲམ་དང་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་སྐབས། ཞི་ཅིན་ཕིང་གིས་ཀྲམ་ལ་བཤད་པར། Thucydides Trap ཟེར་བའི་ཡུ་རོབ་ལོ་རྒྱུས་ནང་གི་བྱུང་རིམ་ཞིག་དྲངས་ཏེ། རྒྱལ་ཁབ་སྟོབས་ཤུགས་ཆེ་རུ་འགྲོ་བའི་རྒྱལ་ཁབ་ཞིག་དང་། སྟོབས་ཤུགས་དམའ་རུ་འགྲོ་བའི་རྒྱལ་ཁབ་གཉིས་བར་རྩོད་རྙོག་ཡོང་རྒྱུའི་འགོག་ཐབས་བྱེད་དགོས་ཅེས་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་ཀྲམ་ལ་བཤད་ཡོད་པ། ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་Subscribe གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། ངས་འཛམ་གླིང་ནང་གི་གསར་ཁང་ཆེ་ཁག་ཁག་གི་གསར་འགོད་སྙན་ཐོ་ཁག་གཟའ་ཟླ་བ་ནས་པ་སངས་རིང་ཉིན་རེར་རེ་རེ་ཕུལ་གྱི་ཡོད་པས། དེ་རིང་གི་གསར་འགོད་སྙན་ཐོ་དེ་ནི་Financial Times ཟེར་བའི་ཚོང་ལས་གསར་ཤོག་དེ་ཡི་གསར་འགོད་སྙན་ཐོ། སྲིད་འཛིན་ཀྲམ་གྱི་བུ་ལོན་གྱི་རྒྱལ་ཁམས་ཞེས་པའི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་རིང་གི་ལས་རིམ་དེའི་ནང་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཞུ་རྒྱུ་ཡིན་པས་ཚང་མས་གསན་རྒྱུ་སྤྲོ་བོ་ཡོང་བར་ཞུ། དེ་རིང་ཕྱི་ལོ་2026ཟླ་བ་དྲུག་པའི་ཚེས་25ལ། གསར་འགོད་སྙན་ཐོ་དེ་ཡི་ནང་། སྲིད་འཛིན་ཀྲམ་གྱི་རྒྱལ་ཁམས་ཡང་ན། ཨ་རིའི་གཞུང་གིས་ད་ལྟའི་ཆར་བྱེད་སྟངས་དེ། ལོ་རྒྱུས་ནང་གི་སྟོབས་ཆེན་རྒྱལ་ཁབ་ཁག་ཅིག་གིས་ཁོང་ཚོས་སྟོབས་ཤུགས་ཉམས་ཆག་མ་ཆགས་གོང་། བྱ་སྤྱོད་དམིགས་བསལ་ཁག་ཅིག་སྤེལ་གྱི་ཡོད་པས། ཁོང་ཚོས་དྲི་བ་གཏང་རྒྱུར་བྱས་ན། ཨ་རིའི་གཞུང་གི་བྱེད་སྟངས་དེ་ལ་ཁོང་ཚོས་སྟོབས་ཆེན་རྒྱལ་ཁབ་དེ་ནས་སྟོབས་ཤུགས་ཉམས་ཆག་ཏུ་མ་འགྲོའི་གོང་གི་བྱེད་སྟངས་སྤྱོད་སྟངས་ཅིག་བྱེད་ཀྱི་ཡོད་དམ་ཅེས་བཤད་ཡོད་པ། Financial Times གསར་ཤོག་གསར་འགོད་པས་དེ་འདྲ་དྲི་བ་བསླང་དགོས་དོན་ནི། ད་ལྟའི་ཆར་ཨི་རན་དང་ཨ་རིའི་བར་གྱི་དམག་འཁྲུག་དེ་ལ་འགྲོ་སོང་ཉིན་རེར་ཨ་རིའི་ཌོ་ལར་བི་ལིན་2རེར་ཉིན་རེར། ཡང་ན་ཐེར་འབུམ་2ཉི་མ་རེ་རེར་འགྲོ་གི་ཡོད་པས། ད་དུང་དེའི་ཐོག་ལ་སྲིད་འཛིན་ཀྲམ་གྱིས་2027ལོའི་བདེ་སྲུང་ལས་ཁུངས་ཀྱི་དངུལ་རྩིས་གྲོས་ཚོགས་ལ་ཕུལ་ཡོད་པས། ཁོང་གིས་གྲོས་ཚོགས་ལ་བཀའ་འཁྲོལ་ཞུ་རྒྱུ་ལ། བདེ་སྲུང་ལས་ཁུངས་ཀྱི་འགྲོ་སོང་ཨ་རིའི་ཌོ་ལར་ཐེར་འབུམ་1500། ཡང་ན་ཨ་རིའི་ཌོ་ལར་ཊི་རི་ལིན་གཅིག་ཚེག་ལྔ་ཡིན་པ་རེད། དེ་ནི་ཨ་རིའི་བདེ་སྲུང་ལས་ཁུངས་ཡང་ན་དམག་དོན་ཆེད་འགྲོ་སོང་བཏང་བར་2020ལས་བསྡུར་ན། ལྡབ་གཅིག་ལས་མང་བ་ཆགས་ཡོད་ཡིན་པ་རེད། ད་དུང་དེའི་ཐོག་དོ་སྣང་བྱེད་དགོས་རྒྱུ་དེ་ནི། འགྲོ་སོང་དེའི་ནང་ཨི་རན་དང་ཨ་རིའི་བར་གྱི་དམག་འཁྲུག་གི་འགྲོ་སོང་དེའི་ནང་ཚུད་མེད་ཡིན་པ་རེད། དུས་མཉམ་སུ་ཨ་རིའི་གཞུང་གིས་བུ་ལོན་སྔར་དམག་ཆེན་གཉིས་པའི་རྗེས་སུ་མཐོ་ཤོས་ཤིག་ཏུ་སླེབས་ཡོད་པའི་གནས་སྟངས་ཆགས་ཡོད་ཡིན་པ་རེད། ད་དུང་གསར་འགོད་སྙན་ཐོ་དེའི་ནང་། རྒྱ་ནག་སྟོབས་ཤུགས་ཆེ་རུ་ཕྱིན་བཞིན་ཡོད་པའི་གནས་སྟངས་ཐོག་ཉེ་ཆར་སྲིད་འཛིན་ཀྲམ་དང་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་སྐབས། ཞི་ཅིན་ཕིང་གིས་ཀྲམ་ལ་བཤད་པར། Thucydides Trap ཟེར་བའི་ཡུ་རོབ་ལོ་རྒྱུས་ནང་གི་བྱུང་རིམ་ཞིག་དྲངས་ཏེ། རྒྱལ་ཁབ་སྟོབས་ཤུགས་ཆེ་རུ་འགྲོ་བའི་རྒྱལ་ཁབ་ཞིག་དང་། སྟོབས་ཤུགས་དམའ་རུ་འགྲོ་བའི་རྒྱལ་ཁབ་གཉིས་བར་རྩོད་རྙོག་ཡོང་རྒྱུའི་འགོག་ཐབས་བྱེད་དགོས་ཅེས་སྲིད་འཛིན་ཞི་ཅིན་ཕིང་གིས་སྲིད་འཛིན་ཀྲམ་ལ་བཤད་ཡོད་པ། དེའི་དོན་ནི། ཨ་རི་ནི་ཉམས་ཆག་ཏུ་འགྲོ་བའི་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཞིག་ཡིན་པ་དང་། རྒྱ་ནག་ནི་སྟོབས་ཤུགས་དར་དང་རྒྱས་པའི་རྒྱལ་ཁབ་ཞིག་ཡིན་མདོག་བཤད་ཡིན་པ་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ལ་བལྟས་ན། ཨ་རིས་2025ལོའི་བདེ་སྲུང་ལས་ཁུངས་ཀྱི་དངུལ་རྩིས་ཨ་རིའི་ཌོ་ལར་བི་ལིན་900། ཡང་ན་ཐེར་འབུམ་900ཡིན་པ་དང་། དེ་ནི་རྒྱ་ནག་གི་བདེ་སྲུང་ཡང་ན་དམག་དོན་གྱི་དངུལ་རྩིས་ལས་ལྡབ་ལོག་གསུམ་གྱིས་མཐོ་བ་ཡིན་པ་རེད། དེ་མ་ཟད་ད་ལྟའི་ཆར་ཨ་མི་རི་ཀའི་དཔལ་འབྱོར་རྒྱལ་ཁབ་ནང་ཧ་ཅང་ཡག་པོ་འགྲོ་གི་ཡོད་པ་དང་། དམིགས་བསལ་གྱི་མིས་བཟོས་རིག་ནུས་ཀྱི་ཚོང་ལས་རྣམས་རིན་ཐང་ཧ་ཅང་མཐོ་བོ་ཆགས་ཏེ་ཤིན་ཏུ་ཡག་པོ་འགྲོ་གི་ཡོད་ཡིན་པ་རེད། བྱེད་དུས། གསར་ཤོག་དེ་ཡི་གསར་འགོད་པས་གསུང་སྟངས་བྱས་ན། རྒྱ་ནག་དེ་སྟོབས་ཤུགས་ཆེ་རུ་ཕྱིན་ཏེ་ཨ་རི་ཉམས་ཆག་ཏུ་འགྲོ་བའི་གནས་སྟངས་ཤིག་ད་ལྟའི་ཆར་མེད་པའི་མེད་མདོག་བཤད་ཡོད་པ་དང་། ཡིན་ན་ཡང་སེམས་འཚབ་ཀྱི་གནས་སྟངས་ཤིག་ཡོད་པའི་ཡོད་མདོག་བཤད་པ་དེ་ནི། September 11 ཡང་ན། དགུ་པའི་11 2001ལོའི་དྲག་སྤྱོད་པའི་དོན་རྐྱེན་དེའི་རྗེས་སུ། ཨ་རིའི་གཞུང་གི་ངོས་ནས། དམག་གི་འགྲོ་སོང་ཕལ་ཆེར་ཆ་ཚང་བུ་ལོན་གཡར་ཏེ་ ཁོ་ཚོས་འགྲོ་སོང་བཏང་ཡིན་པ་དང་། དེ་ནི་ཨ་རི་ལ་སེམས་འཚབ་བྱེད་དགོས་པའི་གནས་སྟངས་ཤིག་ཆགས་ཀྱི་ཡོད་ཅེས་བཤད་པ། དེ་ནས་ལས་རིམ་དེ་ད་གར་མཚམས་བཞག་རྒྱུ་ཡིན། ད་རིང་གི་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ཀྱི་ཆ་ཤས་ཤིག་དེ་རིང་དེ་ནས་ཞུས་ཟིན་པ་ཡིན། ང་ནི་ཧྥ་རན་སི་ནང་གནས་སྡོད་བྱས་པའི་བོད་རིགས་ཤིག་ཡིན། གལ་ཏེ་ལས་རིམ་འདི་ཡག་པོ་འདུག་དགོངས་ན། དགའ་རྟགས་གནོན་པ། བརྒྱུད་སྐུར་བྱས་པ། གཞན་ཡང་སབ་སི་ཀ་རེབ་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།